ཧེ་ལོ། ཚང་མ་ལོ་ལ་ཨ་ནི་བརྙན་ཐུང་ཡང་བསྐྱར་གཟིགས་ག་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ཏིས་ཅིག་ཕྱི་ལོགས་ལ་སྐད་ཚ་པོ་དཔེ་འདུག་ཡ། ཁ་ཅིག་ན་ན་ཆར་པ་རྒྱག་བསྡད་འདུག་ཡ། འོང་དེ་ནི་རང་ཚོ་ལ་ནི་གལ་སྲིད་སྐད་གཙང་མ་མེད་ན་རོ་ཨ་ནི་དགོངས་དག་ཞུ་ཡ་ར། འོང་དེ་ད་ད་རིང་ངས་ད་ག་སེ་ད་བརྙན་ཐུང་རོ་ཅིག་བཟོས་བཞག་གོ་བསམ་ས་ཡ། ད་རིང་ངེད་ཀྱི་ཕྱི་ལོགས་ལ་མར་ཀེཊ་ལ་འགྲོ་ནི་མིན་པས་དེ་ཉོས་ཡིན་པ། ཅ་ལག་གཉིས་ཡོད་ཡ། འོང་དེ་ནི་རང་ཚོ་ལ་ཨན་བོག་སིང་འདྲ་བྱེད་དགོས་བསམ་སོང་ཡ། དེ་ཉིད་ནས་ནི་ལྷོད་ལྷོད་བྱས་ནས་དམིགས་བསལ་སྐད་ཆ་འདྲ་བཤད་ཁྱེད་རང་མ་ཟེར་ཡ། ཨ་ནི་འོང་དེ་གི་ངེད་ཀྱི་ད་ནམ་རྒྱུན་དུ་ནི་གཟིགས་མོ་གཟིགས་དེ་ངེད་དང་ང་ལ་རྒྱབ་སྐྱོར་གནང་དེ་ངེད་ཀྱི་ནི་ད་ལྟ་ནང་མི་ཡོད་རོ་སབ་སི་ཀ་རའི་བར། ཨ་ནི་ཁོང་ཚོ་ལ་ག་རེ་ལབ་ཡིན་ལབ་ན་ཨ་ནི་ད་ལས་ཀ་གཅིག་འགོ་བཙུགས་ཚར་དུས་ར་ཨ་ནི་བརྙན་ཐུང་རྟག་པར་བཟོས་རང་མི་འདུག་ཁ་ཅིག་ན་ན་ལས་ཀ་ལ་འགྲོ་ཨ་ནི་མར་སླེབས་ཨ་ནི་ཕྱིན་དུས་ཚོད་དེ་ཏག་ཏག་བསྡད་ཀྱི་མི་འདུག་ར་ཡ། འོང་དེ་ད་གུང་སེང་དེ་འདྲའི་སྐབས་སུ་ཡིན་ན་ཨ་ནི་ཡང་བརྙན་ཐུང་བཟོ་ཡ་ད་དེ་འདྲའི་དུས་ཚོད་སྟོང་པ་རག་གི་འདུག་གལ་སྲིད་བྱུང་ན་ར་ཨ་ནི་བདུན་ཕྲག་གཅིག་ལ་ངེད་ཀྱིས་བརྙན་ཐུང་ཐེངས་མ་གཅིག་གཅིག་བླུག་ཡ་ཐབས་ཤེས་བྱེད་ཀྱི་ཡོད་ར་ག་དུས་ནས། ད་རིང་ནི་ད་བརྙན་ཐུང་ཅིག་བཟོས་བཞག་ན་འགྲོ་བསམ་སོང་ཡ། ཅ་ལག་ངས་ཉོ་ཆ་མང་པོ་ཞིག་བརྒྱབ་ཡོད་ར། འོང་དེ་ནི་རང་ཚོ་ལ་ནི་ཨན་བོག་སིང་འདྲ་ཆགས་འགྲོ་གི་འདུག་ར། སྤྱིར་བཏང་གི་ད་རྦད་ད་ཀ་བར་ད་བྱས་ཡོད་མ་རེད། ཡིན་ནའི་ཅ་ལག་རེ་རེ་རེ་སྟོན་ཡིན་པ་ཡ། ཨ་ནི་འོང་དེ་ཅ་ལག་དེ་ག་ནས་ཉོས་ལབ་ན་ཨི་ཟི་རེ་གི་སི་ཊོར་ནས་ཉོས་ཡོད་ར། ད་ལྟ་ནང་ཆས་དང་ཅིག་ཟ་ཡ་གི་རིགས་དེ་ཚོ་རེད་ཡ། ཨ་ནི་ནམ་རྒྱུན་དུ་ང་ལོ་གཅིག་ལ་ད་དེ་ག་ལབ་རེད། ཨི་ཟི་རེ་ལས་སི་ཊོར་རུ་རང་ལ་ཡོད། མེམ་བར་ཤིབ་ག་ཅོ་ར་ཕ་གི་ག་ཅོ་ཚོགས་མི་དེ་གི་པེ་ཤ་ལོ་གཅིག་ལ་སྒོར་མོ་1000་རོ་ཅིག་སྤྲད་དགོས་རེད་ཡ། འོང་དེ་ཨེབ་ལའི་བྱིན་པ་ཀར་དང་མཉམ་དུ། ད་ཀར་དེ་ངའི་སྦ་ཁུག་ནང་མི་འདུག་ག་བ་སྤྲོད་ན་ཨ་ནི་ངེད་ཀྱི་ཀར་མེད་ནས་ཁོང་ཚོ་ལ་ཕོན་ནམ་བར་སྤྲད་ན་ར་ཨ་ནི་དེ་ལིང་ཡོད་ར། ཁོང་ཚོ་གི་ཀར་བརྒྱུད་ནས་ནི་ཕྱེད་ཆ་མང་པོ་འགྲོ་འདུག་ར། ཨ་ནི་འོང་དེ་ཁ་སང་ང་ལ་ཕོན་སླེབས་སོང་། ད་ལྟ་སི་ཊོར་ཁོ་རང་གི་ལས་ཀ་བྱེད་མཁན་བུ་མོ་ཞིག་འདུག་ར། ཨ་ནི་ཨི་ཟི་རེ་ལ་གལ་སྲིད་ཉོ་ཆ་དེ་འདྲ་རྒྱག་དགོས་ན་ད་ལྟ་ཕྱེད་ཆ་དཔེ་ཡག་པོ་འགྲོ་བསྡད་ཤག་ལབ་ཟེར། ཨ་ནི་འོང་དེ་ད་རིང་ང་མར་འགྲོ་ནས་ཉོ་ཆ་ཚོ་ཚང་མ་རྒྱག་ནས་སླེབས་ར། ཨ་ནི་རང་ཚོ་ལ་སྟོན་དགོས་བསམ་སོང་། ངེད་ཀྱི་བརྙན་ཐུང་དེ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་གལ་སྲིད་རང་ཚོ་ངེད་ཀྱི་བརྙན་ཐུང་ནང་ལོགས་ལ་གཟིགས་མོ་གཟིགས་མཁན་གསར་པ་ཡིན་པ་བྱས་ཨ་ནི་ད་དུང་ཨ་ནི་སབ་སི་ཀ་རའིབ་བྱས་མེད་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་གཟིགས་མོ་གཟིགས་བསྡད་མཁན་བྱས་ཨ་ནི་ང་ལ་རྒྱབ་སྐྱོར་ནམ་རྒྱུན་དུ་གནང་བསྡད་མཁན་ཡིན་ན་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སྟོན་དགོས་ཨ་ནི་འགོ་བཙུགས་ར། དང་པོ་ནི་ག་རེ་ཉོས་ཡོད་ན་ར། འདི་ཉོས་ཡོད་ཡ། ད་འདི་ག་རེ་ཞིག་ལབ་ན་ར། སྤྱིར་བཏང་གི་MRP་ལ་སྒོར་མོ་320་རེད་ཤག་དེ་རེད་ད། འདི་གསུམ་ལ་ཉོས་ན་320་རེད་ཤག་ད་ངེད་ཀྱི་མེམ་བར་ལ་ར་ག་ཚོད་ཡོད་ལབ་ན་190་སྤྲད་ཉོས་ཡིན་པ། 190་སྤྲད་ར། དེ་ནམ་རྒྱུན་ང་ཚོ་གི་ད་ལྟ་གྲོ་ཞིབ་དང་རྩམ་པ་དང་དེ་འདྲ་འདུག་དེ་འདྲ་བླུགས་ས་ཆེད་དུ་ཉོས་ཡིན་པ། འདི་ཨེ་ནས་གཉིས་ཉོས་ཡོད་ཡ། གཅིག་འདི་བྱས། ཨོ་དེ། གཉིས་ཉོས་ཡོད་ཡ། བོག་སི་དེ་ཚོ་དཔེ་ཅིག་ཡག་པོ་འདུག་ཡ། ཅིག་ངས་རང་ཚོ་སྟོན་བྱེད་དགོས་ར་ཟེར་གྱི་ཡོད་མེད། དེ། ཤོང་ཚད་དེ་ཚོ་ཆེན་པོ་རོ་ཡོད་རེད་ཡ་དེ། གསུམ་ལ་190་ལབ་ན་ཁེ་བོ་རོ། ཁ་ཅིག་ན་ན་ང་འགྲོ་ན་སྤྱིར་བཏང་གི་ད་ལྟ་མེམ་བར་ཤིབ་ཡོད་རོ། འོ་དེ་ཡིན་ཕྱེད་ཆ་དཔེ་ཡག་པོ་འདུག་ཡ། སྤྱིར་བཏང་གི་ཉོས་ན་སྒོར་མོ་320་རེད་ཤག་ར། ཨ་ནི་གལ་སྲིད་མེམ་བར་མེད་པ་ཡིན་ན་ད་ལྟ་20%་ཕྱེད་ཆ་འགྲོ་བསྡད་ཤག་དེ་ལ་སྒོར་མོ་215་སླེབས་ཀྱི་འདུག་ཡ། ད་ང་མེམ་བར་ཡིན་དུས་215་སྒང་ལ་ཨ་ནི་ད་དུང་ཡིན་ནའི་ཡ་ཕྱེད་ཆ་འདུག་ཨ་ནི་འདི་གི་190་རེད་ཤག་གསུམ་གསུམ་ལ་ར་190་90་བྱས། ཨ་ནི་འདི་ཡི་གཅིག་ཉོས་134་སྤྲད་ཡིན་ད། དངོས་གནས་ཀྱི་སྒོར་མོ་200་རེད་ཤག་འདི་ག་གི་ནས་ཉོས་ལབ་ན་ར། ངེད་ཀྱི་ང་ཚོ་ནམ་རྒྱུན་ད་བུ་མོ་རོ་ཨ་ལུག་ཅིག་སྐྲ་ལ་ལྟ་ཡ་དང་ཨ་ནི་ཁ་ལ་བྱུག་ཡ་དང་ཞག་རྩི་རིགས་དེ་འདྲ་མང་པོ་ཡོད་ར། འོ་དེ་གི་བླུགས་ས་ཆེད་དུ་ངས་ཉོས་ཡིན་པ་དེ། འདི་བླུགས་ས་སུ་ལེན་འདྲ་བྱས་ནས་བཞག་ཤེས་ཡ་ར། འདི་གསུམ་ར་འོ་134་སྤྲད་ཡིན་ར། ཨ་ནི་འདི་ནས་ངེད་ཀྱི་ཨ་ནི་འདི་ནི་ཨ་ལུ་མི་ནི་ཡམ་ག་ཅིག་ད་འདི་ཡོད་ར། ད་ལྟ་འདི། ད་ང་ཚོ་ནམ་རྒྱུན་ཁ་ལག་བཟོས་ཚར་ནས་ཨ་ནི་ཚ་བོ་དེ་ཡ་ཆེད་དུ་མི་འདྲ་འོང་འདི་ཉོས་ཡིན་པ། སྤྱིར་བཏང་གི་སྒོར་མོ་90་རེད་ཤག་ཨ་ནི་ངས་ཨི་ཟི་རེ་གི་གོང་དེ་ག་ཚོད་ཡིན་ན། རྐང་གཉིས་ལ་90་90་ལབ་ན་180་ཆགས་དགོས་ར། དེ་བ་བྱས་ན་ཡིན་ནའི་དེ་ལ་སྒོར་མོ་འདི་རེད་ཤག 160་རེད་ཤག་ང་ལ་ཡ། འདི་ལས་ཡང་ཉུང་བ་ཡོད་སྲིད་ཀྱི་ཁ་ཅིག་ན་ངས་བིལ་གང་ཚོད་ལྟ་རྒྱུ་ཡིན། ད་ཅི་ཆར་པ་ཡོད་རྒྱག་ཟེར་ར། འོང་འདི་ཡ་ནི་སྦག་སྦག་ལ་ཅ་ལག་ཚང་མ་འཁྱེར་ཐུབ་ཡ་མི་འདུག་ཨ། འོང་འདི་ཡ་ནི་ངེད་ཀྱི་ཨི་ཟི་རེ་ལ་ཡ་བཀྱག་རོགས་བྱེད་ད་ལབ་ཡིན་པ། ཁོང་ཚོ་གི་ཧྥི་རི་ཌི་ལི་ཝ་རི་རེད་ཤག་ད་ལྟ་རང་སླེབས་ས་ཡིན། མགྱོགས་པོ་མགྱོགས་པོ་ངེད་ཀྱི་བརྙན་ཐུང་ཅིག་བཟོས་བཞག་ན་བསམ་སོང་ཡ། ཨ་ནི་འོང་འདི་རང་ཚོ་ལ་སྟོན་ཡ་ཆེད་དུ་ཡིན་གྱི་ཟེར་ཡིན། དེ་རེད། དེ་ངེད་ཀྱི་ཚལ་ཉོས་ཡ། ཚལ། དེ་གཉིས་ཉོས་ཡིན་པ། དེ་གཅིག་བྱས། འདི་ལ་འདི་གཉིས་ལ་སྒོར་མོ། ང་ཚོ་དེ་ཚོ་ད་གཏོང་མ་ར་པེ་ཀེ་ཊི་འོ་མ་ཡིན་པ་ཡ། འདི་ཊོ་མེ་ཊོ་རེད། ཊོ་མེ་ཊོ་དེ་དང་། འདི་ལ་ཁོང་ཚོས་འདི་ནང་བླུགས་ཤིག་སྟེ། ཡག་པོ་ཞིག་བླུགས་ཤིག་ཁྱོན་བསྡོམས་ཡོད་ར་སྒོར་མོ་2300་ཚར་སུ་འགྲོ་སུ་ཡ་ཅ་ལག་དེ་གཉིས་ཆ་རྡོག་རྡོག་ལ་ཡོད་ར། འདི་ལ་ཡིན་ད་ཨོཕ་འགྲོ་དེ་ཞིག་ད་ཅི་འདི་ག་ལ་འོ་རེད། མཚམས་མཚམས་སི་ནེག་སི་རེད་ཟ་མཁན་བྱུང་ན་ཡོད་ར། སྤྱིར་བཏང་གི་120་རེད་ད་སྒོར་མོ་100་རེད་ཤག་ཡ། སྒོར་མོ་100་རེད་ཤག་ཨ་ནི། འདི་ག་རེ་ཡག་པོ་གཏོང་ཟེར་ན་ར། ངེད་ཀྱིས་ད་ལྟ་ཅ་ལག་ཉོ་རྒྱུ་ནང་ལོགས་ལ་སྒོར་མོ་2300་ཉོས་ར། འདི་ལ་ཁོང་ཚོ་གིས་སྒོར་མོ་ཡོད་ར། སྒོར་མོ་100་དང་། དེ་ལ་ཡོད་ར་སྒོར་མོ་ཁོ་ཚོས་ག་ཚོད་ཁྱད་པར། ང་ལ་སྒོར་མོ་190་གི་ཅ་ལག་ག་རེ་ཉོས་ནའི་ཉོས་ལབ་ཟེར་བ་ཡ། ཨ་ནི་འོ་འདི་གི་མགྱོགས་མགྱོགས་ག་ཉོས་ལབ་ན་ངེད་ཀྱི་བིམ་ཡོད་ར། ཧ་ལིང་ཏྲེ་ཡི་ཙི་ཡོད་ར། ཡི་ཙི་དེ་གསུམ་ཆ་ས། འོ་དེ་ཡི་ཙི་དེ་ལྔ་ཉོས་ཡ། ཡི་ཙི་ལྔ་བྱས། ཨ་ནི་ལགས་ཀ་དེ་ལགས་ཀྱི་ཡི་ཙི་གཉིས་ཉོས་ར། གཟུགས་པོ་འདྲེ་དང་ཁྲུས་རྒྱག་ལས་ར། ཇུས་དེ་འདྲའི་ལྔ་རེ་ཅིག་ཉོས་ཡ། ད་དེང་སང་དུས་ཚོད་ལ་ལག་པ་བཀྲུ་ཡས་དགོས་འདུག་ཨ། ཡང་སེ་ཡང་སེ་ལག་པ་བཀྲུ་དགོས་འདུག་འོ་དེ་སེ་ནི་ཊའི་ཛར་གཉིས་ཉོས་པ་ཆུང་བ་ཅིག་ཌེ་ཊོལ་རང་ག་ཅིག་ཨིན་དེ་ཀབ་ནུ་ཌལ་མེ་གི་ཡ་གཉིས་ཉོས། ད་དམིགས་བསལ་གྱི་ནམ་རྒྱུན་དུ་གོང་ག་འདྲ་ཡིན་པ་དེ་རེད་ཤག་ར། དེ་ལས་ད་སྒོར་མོ་30་20་འགྲོ་ཅིག་ཏིས་ཅིག་ཆེ་ཆ་འགྲོ་འདུག་ཡ། ཨ་ནི་ག་ཤེས་ལབ་ན་ད་ཁོང་ཚོ་གིས་ངེད་ཀྱི་ཅ་ལག་ཉོ་རྒྱུ་དེ་ལ་གལ་སྲིད་སྒོར་མོ་1000་བརྒལ་ན་རོ། ཅ་ལག་སྒོར་མོ་1000་ལས་མང་ང་ད་ཉོ་ཆ་འགྲོ་རྒྱབ་ཕྱིན་ཕྱིན་ན་རོ། ཨ་ནི་ཁོང་ཚོ་གིས་ཅི་ནི་ཀི་ལོ་1་ཧྥི་རི་འདུག་ཡ། ཆེ་ཆ་འགྲོ་ལབ་ར། འོང་དེ་ལས་འདུག་ར། ད་ངས་སྒོར་མོ་2000་ཚར་ཞིག་ཉོ་ཆ་རྒྱག་ཡོད་ར། འོང་དེ་ཅི་ནི་ཀི་ལོ་2་ར་སི་ནང་དེ་ཅི་ནི་ཀི་ལོ་2་ག་ཨ་ནི་ལ་འདི་ག་ཡུ་ནི་བིག་ལ་ནི་ཀུ་ཀིས་དེ་འདྲ་འདུག་ཟས། ཆ་མཉམ་གྱི་ཟས་དེ་འདྲ་འདུག་འདི་གཅིག་ལ་སྒོར་མོ་165་རེ་གཅིག་རེད། འདི་གཅིག་ཉོས་ན་གཅིག་ཧྥི་རི་འདུག་ཡ། ཆེ་ཆ་གཅིག་འདུག་ར། འདི་གཅིག་ཉོས་ར། ང་ལ་འདི་གཅིག་ར། ངས་གཞན་པ་ལེན་ཡིན་ལ་གཞན་གཅིག་པ་ལེན་ན་བྲོ་བ་གཅིག་པ་གཅིག་ཡང་རག་འདུག་འདི་གཅིག་ལེན། འདི་ནང་ལ་སེ་ནི་ཊའི་ཛར་དང་སི་པི་རེ་ག་ཅིག་འདུག་ཨ། འདི་གཅིག་ལེན། དེ་ཅི་ནི་ཀི་ལོ་2་ལ་ས་ཀི་ལོ་1་འདི་ཀི་ལོ་1་འདི་བ་འདི་ཤ་དོ་ཡིན། ཀོན་ཕ་ལེགས་མཚམས་མཚམས་ཟ་ངེས་དྲུག་དང་འོ་མ་ནང་བླུགས། མཚམས་མཚམས་ཡང་ལས་ཀ་ཚར་ནས་ནང་ལ་མར་སླེབས་འདི་བྱེད་དུས་ཡ། སྤྲེལ་སོའི་ཆེད་དུ་ཟ་ཡ་ཡག་པོ་འདུག་ཡ། ཡིན་པ། འདི། ཤའོ་ཟིན་ལ་འདི་ཞིམ་པོ་རེད་ཡ། ཤའོ་ཟིན་ཅཊ་ནི་ལ་འདི་གཅིག་ཉོས། འདི། ཨོ་ད་བིལ་མང་དྲགས་མི་འདུག་བིལ་རེས། ཤ་ཅིས། འདི། ཙོང་ཀི་ལོ་1་ཉོས་ཏེ་ཙོང་ཀི་ལོ་1། འདི། ང་ཚོ་ཞལ་ལག་བྱེད་ཡ་ཡོད་ཨ། ཞལ་ལག་བྱེད་ཡ་དང་ཁྲུས་ཁང་ནང་ལ་བཞག་ནས་འགྲོ་གི་གཏོར་ནས་འགྲོ་གི་རེད་ཨ། འདི་བིམ། བིམ་གཅིག་ཉོས། ཨ་ནི་མའི་ད། མའི་ད་ཕ་ལོར་གཅིག་ཉོས། འདི། ལ་ཕུག་གཅིག་ཉོས། ཨ་ནི་གར་ལིག་གར་ལིག་པེ་སི་ཅིག་ཉོས་པ། གར་ལིག་པེ་སི་ཅིག་བྱས་མན་ཌོ་ཆི་ལི་ཡ་ད་ག་ས་ཁ་ལ་མུ་རེ་འདི་དག་མཚམས་མཚམས། ཡིན་ས། ད་དེ་འདྲའི་བྱས་ནས་ནི་ངེད་ཀྱི་ག་རེ་ཨན་བོག་སིང་གི་རྫོགས་སོང་ར། དེ་ག་རང་རེད། ཅ་ལག་ཡོད་རྒྱུ་ར། ནི་ད་ལྟ་དུས་ཚོད་ལ་ག་རེ་ཡག་པོ་སྤྱིར་བཏང་གི་ད་ག་རེ་ཡག་པོ་མཐོང་སོང་ལབ་ན་ར་ཡ། ངེད་ཀྱི་ཟླ་ཉིན་ངེད་ཀྱི་ཨི་ཟི་རེད་ངེད་ཀྱི་ང་ཚོ་ད་དེ་བ་དེ་ག་རང་ལ་ཡོད་ར། ད་གལ་སྲིད་བདེ་སྐྱིད་གླིང་རང་ནས་ཡིན་ངེས་དེ་འདྲ་ཡིན་ན་ར། གཞིས་ཆགས་ད་ལྡེ་ར་ལྡུན་དེ་ངེས་དེ་འདྲ་ཡིན་ན་བདེ་སྐྱིད་གླིང་ནས་མར་འགྲོ་ནས་ཨའི་ཊི་པཱརྐ་ལ་ཡ་འབྱོར་ར། འོ་དེ་གི་བ་དེ་ག་རང་ལ་ཡོད་ར་ཡ། འོ་དེ་ཚར་གཅིག་ང་ཚོ་ད་མ་ཡི་བ་ལ་ཨེ་འདྲ་འགྲོ་དུས་ནི་ཁོང་ཚོ་གིས་གལ་སྲིད་ཨི་ཟི་རེད་ཀྱི་མེམ་བར་ཤིབ་བཟོས་ན་ཡག་པོ་ཡོད་རེད་ལབ་ས། འོ་དེ་དུས་ནས་ཨེ་པ་ལའི་བྱས་ཡིན་པ། ཁ་སང་ཟླ་བ་གསུམ་བཞི་ཙམ་ནས་ངས་སྒོ་ནས་རི་ནིའུ་བྱས་ལོ་གཅིག་ག་ཅིག་འོ་དེ་ནི་ད་རིང་དཔེ་ཕན་ཡག་པོ་མཐོང་སོང་། ད་རིང་ནི་དེ་ག་རང་རེད། ཨ་ནི་ངེད་ཀྱི་བརྙན་ཐུང་དེ་དེ་ག་རང་ཙམ་བཤད་ཡིན། ཁ་ཅིག་མ་ན་ད་ངས་ང་ཅིག་དེ་བིལ་ཚོ་ཚང་མ་རེད་ཟེར་བ། ཨ་ནི། ཁོ་ཚོ་གིས་དེ་ལ་བྲིས་ཡ་ད་ཊོ་ཊལ་སེ་བིང་སྒོར་མོ་773་འདྲ་ཞིག་བྲིས་ཤིག་དེ་དེ་ད་ཊོ་ཊལ་སེ་བིང་773་ལ་ད་འདི་གི་ཅ་ལག་དེ་ག་རང་རེད་ཡ། ད་ཅ་ལག་དེ་ག་རང་རེད། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡིན། ད་དེ་རིང་རང་ཚོ་གལ་སྲིད་བརྙན་ཐུང་འདི་སྤྲོ་བོ་བྱུང་ན་ཨ་ནི་དགའ་རྟགས་ཡིན་གཅིག་མིན་གཅིག་གནང་རོགས་གནང་། དེ་རིང་ངེད་ཀྱི་སྐད་འདི་ཏོག་ཙམ་དམའ་བོ་འདྲ་བོ་བྱུང་ན་ཨ་ནི་དགོངས་འགལ་མེད་པ་ཞུ་གི་ཡིན་ལ། ཡ་ར་ཕྱི་ལོགས་ལ་ད་ཅི་ནས་ཆུ་ཚོད་1་ཙམ་ནས་ཆར་པ་བཏང་སྟངས་འདི་སོ། དུས་རྒྱུན་ང་ཕ་ནུ་ཅ་ལག་ཉོ་ས་ལ་ཡོད་ཡ། འོ་དེ་ཆར་པ་ཡོད་ཀྱ་ར། འོ་དེ་ངས་ནི་རྒྱ་གར་དེ་ལ་སྐུ་ཞིག་ང་ཨི་ཛི་རེ་ནས་དེ་ཚུར་ཌི་ལི་ཝར་བྱེད་རོགས་བྱེད་ལ་ཡིན་པ། འོ་དེ་ད་དེ་རིང་སྐར་མ་11་ཟིན་ས་ར་ཅ་ལག་ཡིན་དེ་བཏོན་བྱས་ནས་ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་དེ་ནི་སྤྲོ་བོ་བྱུང་ཡོད་ན་ཨ་ནི་ལའིཀ་ཀོ་མེན་བྱེད་རོགས་གནང་། ཨ་ནི་ཕྱིན་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཨ་ནི་ཁྱེད་རང་ཚོ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡིན་ར། ཨ་ནི་ང་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་རང་དུས་ཚོད་ག་དུས་རག་ནས་ད་གུང་སེང་དང་དེ་འདྲའི་སྐབས་སུ་ཡིན་ན་ཨ་ནི་བརྙན་ཐུང་ག་དུས་ནས་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ར། ལས་ཀ་འགྲོ་ཚར་དུས་ནི་བརྙན་ཐུང་དམིགས་བསལ་བཟོ་ཡས་རག་མི་འདུག་དེ་ནི་ཚང་མ་ལ་དགོངས་སེལ་གནང་རོགས་གནང་། ལགས་སོ། ཨ་ནི་ཚང་མ་ཨ་ནི་ད་དུས་ནས་ན་ཚ་དེ་འགྲོ་འདོད་ར། ཨ་ནི་ལྕགས་པོ་གནང་རོགས་གནང་། ག་པར་འགྲོ་ཨ་ནི་ཁ་རས་གྱོན་ཡ་དང་ཨ་ནི་ལག་པ་ཡང་སེ་ཡང་སེ་བཀྲུ་ཡས་ཅོ་གལ་ཆེ་ཤོས་ཅོ་ར། འོང་དེ་ལག་པ་ཡང་སེ་ཡང་སེ་བཀྲུ་ཡས་དེ་གལ་ཆེ་ཤོས་དེ་རེད། ཨ་ནི་ཚང་མ་ལ་ལྕགས་པོ་གནང་གོ། བརྙན་ཐུང་རྗེས་མའི་ནང་ལ་མཇལ་ཡོང་།